བོད་ཀྱི་བརྙན་འཕྲིན་གྱིས་ད་རིང་བོད་ཟླ་7པ་གྲོ་བཞིན་ཟླ་བའི་ཚེས་པ་10ཕྱི་མ་དང་། ཕྱི་ཟླ་8པའི་ཚེས་པ་21རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་འདིའི་ནང་གཞུང་འབྲེལ་ལོ་འཁོར་དབྱར་གསོའི་སྤྱན་འདྲེན་ཞུས་གནང་བའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་ཐེངས་བཞི་པ་དབུ་འབྱེད་གནང་བའི་སྐོར། གཏམ་བརྗོད་འཁྲབ་སྟོན་ལམ་ནས་མང་ཚོགས་ལ་འཕྲོད་བསྟེན་སློབ་གསོའི་ལས་གཞི་སྤེལ་གནང་བའི་སྐོར། བོད་ཀྱི་འགྲེམས་སྟོན་ཁང་ནས་ཡུལ་གྱར་བའི་གནས་སྟངས་དང་འབྲེལ་བའི་ལས་རིམ་ཞིག་ལ་མཉམ་ཞུགས་གནང་བའི་སྐོར། རུ་སོག་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་གིས་སོག་པོའི་གྲོས་ཚོགས་འཐུས་མི་སོགས་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་གནང་བའི་སྐོར་བཅས་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་ཞིབ་ཕྲ་རིམ་པས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ད་རིང་བོད་ཟླ་7པའི་ཚེས་པ་10ཕྱི་མ་དང་ཕྱི་ཟླ་8པའི་ཚེས་པ་21རེས་གཟའ་མིག་དམར་ཉིན་བཞུགས་སྒར་རྡ་ས་གནས་ཆུང་སྒྲ་དབྱངས་གླིང་དུ། རྒྱལ་བའི་བསྟན་སྲུང་སྤྲུལ་པའི་ཆོས་སྐྱོང་རྡོ་རྗེ་གྲགས་ལྡན་རྩེ་ཆེན་མོར་གཞུང་འབྲེལ་ལོ་འཁོར་དབྱར་གསོལ་གྱི་སྤྱན་འདྲེན་ཞུས་གནང་སོང་། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུས་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་། རང་དབང་ཅན་གྱི་སྡེ་ཚན་ཁག་གི་འགན་འཛིན་རྣམ་པ། བོད་མི་མང་སྤྱི་འཐུས་རྒྱུན་ལས་རྣམ་པ། ལྷན་ཁང་ཁག་གི་དྲུང་ཆེ་ཆུང་གིས་གཙོས་སྲི་ཞུའི་ལས་བྱེད་རྣམ་པ། མང་ཚོགས་བཅས་བཅར་གནང་འདུག་ཡང་ད་རིང་ཚེས་པ་21རེས་གཟའ་མིག་དམར་ཉིན་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་སྦྱོང་བརྡར་བསྟི་གནས་ཁང་དུ། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་འོག་ན་གཞོན་ཉམས་ཞིབ་པའི་ཚོགས་འདུ་ཐེངས་བཞི་པ་དེ་སྐོང་ཚོགས་གནང་སོང་། དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་། དམིགས་བསལ་སྐུ་མགྲོན་དུ་མཁས་དབང་བཀྲ་ཤིས་ཚེ་རིང་ལགས་ཕེབས་གནང་འདུག་ང་ལ་གསུང་སྟངས་བྱས་པ་ཡིན་པ་ཡིན་ན། ཞིབ་འཇུག་ཉམས་ཞིབ་ཁང་ཟེར་ནས་རེད། ས་གནས་ཁག་19ནས་ཕེབས་ཡོད་ཟེར་གྱི་འདུག་འདི་སོང་ཙང་ས་གནས་ཁག་ཡིན་ན་འདྲ་མིན་སྣ་ཚོགས་ནས་ཕེབས་ཡོང་སྟངས་བལྟས་པ་ཡིན་པ་ཡིན་ན་ཏན་ཏན་རང་ཡར་རྒྱས་ཀྱི་རྣམ་པ་ཅིག་ཆགས་བསྡད་ཤག་འདི་སོང་ཙང་གཙོ་བོ་འདི་ད་ཉམས་ཞིབ་གནང་མཁན་དང་ཨ་ནི་འདི་གས་རྣམ་པ་ཚོ་སྐུ་ལས་བསྐྱོན་པ་བལྟས་ནས་གྲུབ་འབྲས་སྨིན་བཞག་པ་རེད་མ་གཏོགས། ཡང་ང་ཚོ་བཀའ་ཤག་ནས་ཡང་དམིགས་བསལ་ཞེ་པོ་བྱས་བཞག་པ་ཞིག་གང་ཡིན་མ་རེད། ད་ང་ཚོའི་འགན་ནི་ག་རེ་ཟེར་ན་མཐུན་རྐྱེན་སྦྱར་ཡ་དེ་རེད། ད་ང་ཚོ་ཚང་མ་ཕྱོགས་གཅིག་ནས་རྣམ་པ་ཚང་མ་ད་ཉམས་ཞིབ་གནང་གི་ཡོད་དུས་སྐབས་ལ་སྐད་དེ་བོད་ཡིག་ཡིན་པ་ཡིན་ན་ཡང་ཨིན་ཇི་ཐོག་ལ་བོད་ཡིག་ངེས་པར་དུ་དགོས་རེད། དེའི་ཐོག་ལ་ད་སཾ་སྐྲྀཏ་ཡིན་ནའི་རེད། རྒྱ་ཡིག་ཡིན་ནའི་རེད། ད་ཇར་མ་ནི་ཡིན་ནའི་ཧྥ་རན་ཆི་ཡིན་ནའི་སྐད་ཡག་པོ་ཅིག་མ་ཤེས་པ་ཡིན་པ་ཡིན་ན་ཨ་ནི་ཁྱེད་རང་དེ་བོད་པའི་ཉམས་ཞིབ་པ་ཟེར་ཡ་ཅིག་ཡོད་རེད་པ། Tibetologist ཟེར་ཡ་ཅིག་འདུག་པ། འདི་ར་དཔེ་ཁག་པོ་རེད། འདི་སོང་ཙང་ད་འཛམ་གླིང་ནང་གཟིགས་དང་སློབ་གྲྭ་ཁག་ནང་མང་ཆེ་གི་མཐོ་སློབ་ཁག་ནང་དགེ་རྒན་བོད་པའི་གི་ནང་པ་སངས་རྒྱས་པའི་ཆོས་ཡིན་ནའི་རེད། བོད་པའི་རིག་གཞུང་ཡིན་ནའི་རེད། རྒྱལ་རབས་ཡིན་ནའི་རེད། བོད་ཡིག་ཡིན་ནའི་བསླབ་མཁན་མང་ཆེ་གོ་ས་དེ་ཕྱི་རྒྱལ་མི་རེད། གང་ཟེར་ན་ཁོང་ཚོ་སྐད་གཉིས་གསུམ་ཆུ་ད་ཁོ་ཆུ་རྒྱུག་རྒྱུ་ཆགས་བསྡད་ཡོད་རེད་པ། དེ་སོང་ཙང་ང་ཚོ་ཡིན་ནའི་སྐད་གཉིས་པ་གསུམ་པ་ཤེས་མཁན་དེ་དཔེ་གལ་ཆེན་པོ། འདི་མ་ཤེས་སྔོན་ཚུད་ཀྱི་མ་རེད། ད་གཞི་རྩའི་ད་རྒྱ་ནག་གཞུང་ཐོག་ནས་ག་ཟེར་དགོས་རེད། ཁོ་རང་ཚོ་ཐོག་ནས་ཧ་ལས་པའི་ཉམས་ཞིབ་སྒང་ལ་ཤུགས་ཆེན་པོ་གནང་གི་འདུག་པ། ཌོ་ལར་བི་ལིན་ཁོ་རང་ཚོ་གི་བཏང་ཡས་འདི་ད་ལྟའི་ཆ་ལ་རེད། ད་ཌོ་ལར་བི་ལིན་658ཟེར་གི་འདུག་པ། ཉམས་ཞིབ་སྒང་ལ་རེད། ད་འདི་མང་ཆེ་འདིར་ད་ཚོང་དང་ཚན་རིག་དང་འབྲེལ་བའི་ཐོག་ནས་རེད་ད། འཛམ་གླིང་ནང་ནས་ཨང་ཀི་དང་པོ་བྱེད་ཀྱི་ཡིན་ཟེར་གི་རེད་ད། ད་ལྟའི་ཆ་ལ་འཛམ་གླིང་ནང་ལ་ཉམས་ཞིབ་བྱས་རེད་ད། Research and Development ད་མང་ཆེ་ཚན་རིག་དང་དཔལ་འབྱོར་དང་སྨན་དེ་འདྲའི་སྐོར་ནས་རེད་ད། ད་འདི་སྒང་ལ་རྒྱལ་རབས་ལོ་རྒྱུས་ཆབ་སྲིད་ཡོད་པ་རེད། བརྒྱ་ཆ་25རྒྱ་ནག་ནས་ཡོང་གི་ཡོད་རེད་ཟེར། འཛམ་གླིང་ཡོངས་ནས་བརྒྱ་ཆ་25། དེ་ནས་ཉམས་ཞིབ་བྱེད་མཁན་རྒྱལ་སྤྱི་དང་རྒྱ་ནག་མཉམ་འབྲེལ་ཐོག་ནས་རེད། རྒྱལ་སྤྱི་ཐོག་ནས་ད་ཉམས་ཞིབ་བྱེད་དགོས་འདུག་ཞེས་བྱེད་མཁན་སྔོན་མ་ཡིན་ན་ལོ་15སྔོན་ལ་200ལས་མི་འདུག་ཉམས་ཞིབ་ལྟེ་གནས་ཁང་། ད་ལྟའི་ཆར་1500འདུག་ཨ། རྒྱལ་སྤྱི་དང་རྒྱ་ནག་མཉམ་དུ་འབྲེལ་བའི་ཐོག་ནས་རེད་ད། ད་ཡིན་ནའི་མང་ང་དེ་ཡང་ཡང་བསྐྱར་ཞུ་དགོས་ད། ཚོང་དང་ཚོང་རེད་རང་རེད། ཚོང་དང་ཚན་རིག་དང་ད་གནམ་གྲུ་བཟོ་མེ་ཤུགས་འཕུར་མདའ་བཟོ་ར་བ་དང་སྨན་དང་དེ་གས་རེད་རེད། འདི་ཡོང་དུས་སྐབས་ལ་འཛམ་གླིང་ནང་ནས་ཨང་ཀི་དང་པོ་བྱེད་ཀྱི་ད་ལྟ་ཨ་རི་ཨང་ཀི་དང་པོ་རེད་པ། ད་ཁོ་རང་ཚོ་ཨང་ཀི་དང་པོ་བྱེད་ཀྱི་ཡིན་ཟེར་བྱས་བྱས་འབད་བརྩོན་བྱེད་བསྡད་ཡོད་རེད། འདི་ཡོང་དུས་སྐབས་འདི་ལ་དཔག་པའི་ཨ་ནི་གཞི་རྩའི་བོད་དང་འབྲེལ་བའི་ཐོག་ནས། འདི་ལ་དཔག་པའི་ང་ཚོ་ཡིན་ནའི་ཡང་ལོ་རེ་རེ་བརྒྱ་ཆ་25། བརྒྱ་ཆ་35། 45། 55 ཡར་རྒྱས་བཏང་བ་དཔེ་གལ་ཆེན་པོ་ཤར་རོ། ཚོགས་འདུ་འདིའི་ནང་ན་གཞོན་ཉམས་ཞིབ་སློབ་མ་གཙོ་བོར་གྱུར་བའི་ཁྱོན་བསྡོམས་བོད་པ་ཉམས་ཞིབ་པ་མི་གྲངས་60མཉམ་ཞུགས་གནང་བ་དང་། ད་རིང་ནས་ཉིན་བཞིའི་རིང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་བདུན་དང་། ད་ག་ནང་བཞིན་རྒྱ་གར་དང་ཕྱི་རྒྱལ་མཐོ་སློབ་ཁག་གི་བོད་པ་ཉམས་ཞིབ་སློབ་མ་25བཅས་ནས། བོད་ནང་གི་སྤྱི་ཚོགས་དང་དཔལ་འབྱོར། ཆོས། རིག་གཞུང་། ཁོར་ཡུག་ཤེས་ཡོན་ཅན་གྱི་གནས་སྟངས་སྐོར་དང་། བཙན་བྱོལ་བོད་མིའི་གནས་སྟངས་སྐོར། བོད་ཀྱི་རྒྱལ་རབས་ལོ་རྒྱུས་དང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མི་རིགས་སྲིད་བྱུས་སྤེལ་ཕྱོགས། ཨ་རི་དང་རྒྱ་ནག་གི་འབྲེལ་བའི་ནང་བོད་ཀྱི་གནད་དོན། བོད་ནང་རྒྱ་ནག་གཞུང་གི་དོགས་ཞིབ་ཀྱི་ལམ་ལུགས་སོགས་ བརྗོད་གཞི་འདྲ་མིན་སྟེང་རང་རང་སོ་སོའི་ཉམས་ཞིབ་བརྗོད་གཞི་ཁག་ངོ་སྤྲོད་དང་ཕན་ཚུན་གོ་བསྡུར་སྦྱང་བཤད་གནང་གི་ཡོད་པ་རེད། ད་ལོ་ཡིན་པ་ཡིན་ན། གཏམ་བཤད་ཀྱི་ལས་འཆར་འདི་ཨ་ནི་དུས་གཅིག་ལ་ཨ་ནི་གཏམ་བཤད་ཚོགས་འདུ་ཁག་གཉིས་ཤིག་མཉམ་དུ་འགྲོ་ཡ་ཅིག་བཟོས་ཡོད་རེད། ཨ་ནི་ཉིན་རེ་ཉིན་རེ་ཨ་ནི་དམིགས་བསལ་གྱི་བགྲོ་གླེང་ཚོགས་འདུ་ཅིག་གོ་སྒྲིག་ཞུས་བྱས། དེའི་ནང་ལ་གཙོ་བོ་དེ་ཉི་མ་དང་པོ་དེ་ཡིན་པ་ན་བོད་རིག་པའི་གི་གལ་གནད་ཆེ་ག་ཚོད་ཡོད་མེད་ཅིག་བྱས། ཉི་མ་གཉིས་པ་དེ་ཡིན་པ་ན་ཡང་ཉམས་ཞིབ་བྱེད་པ་ན་ཉམས་ཞིབ་བྱེད་སྟངས་བྱེད་ལུགས་ག་འདྲ་ཡིན་མེད་ཀྱི། སྤྱི་དང་མཐུན་པའི་ཉམས་ཞིབ་བྱེད་སྟངས་བྱེད་ལུགས་ག་འདྲ་ཡིན་མེད་ཀྱི་འདི་གི་ཐུན་མོང་གི་དམིགས་བསལ་བགྲོ་གླེང་བཅས་ང་ཚོ་གོ་སྒྲིག་ཞུས་ཡོད་རེད། ཉི་མ་གསུམ་པ་དེ་ལ་མ་འོངས་པ་ལ་ང་ཚོའི་གི་ཚོགས་འདུ་ཅིག་ཚོགས་པ་ཡིན་ན་ཨ་ནི་ག་འདྲ་ཚོགས་དགོས་རེད་པས། དེ་ནང་ལ་ཡར་རྒྱས་ག་རེ་གཏང་དགོས་རེད་པས། དེ་ནང་ང་ཚོའི་ངོས་ནས་ཤུགས་ག་རེ་རྒྱག་དགོས་རེད། དེ་འདྲས་ཀྱི་ཡང་ང་ཚོའི་གི་དེ་ནང་ལ་ང་ཚོའི་གི་སྤྱི་མོས་ཀྱི་བགྲོ་གླེང་ཅིག་ང་ཚོས་གོ་སྒྲིག་ཞུས་ཡོད། ན་གཞོན་ཉམས་ཞིབ་པའི་ཚོགས་འདུ་འདི་ཕྱི་ལོ་2015་ལོར་ཐེངས་དང་པོར་སྐོང་ཚོགས་གནང་སྟེ། ད་རེས་འདི་ཚོགས་ཐེངས་བཞི་པ་དེ་ཆགས་ཀྱི་ཡོད་པ་རེད། ལོ་འཁོར་ཚོགས་འདུ་འདིའི་དམིགས་ཡུལ་གཙོ་བོ་ནི་བོད་རིགས་ཉམས་ཞིབ་པ་རྣམས་སྡིངས་ཆ་གཅིག་གི་ཐོག་ལ་མཉམ་འཛོམས་ཐུབ་རྒྱུའི་གོ་སྐབས་བསྐྲུན་ཐབས་དང་། ལྷག་པར་དུ་བོད་ཀྱི་གནད་དོན་སྐོར་ལ་ཕན་ཚུན་གོ་བསྡུར་སྦྱང་བཤད་དང་ཉམས་ཞིབ་གནང་ཐབས་ཆེད་དུ་ཡིན་པ་རེད། ན་གཞོན་ཉམས་ཞིབ་པའི་ཚོགས་འདུ་ཐེངས་བཞི་པ་འདི་བཞིན་ཚེས་པ་24་ཉིན་ལ་ཡོངས་སུ་མཇུག་སྒྲིལ་རྒྱུ་རེད་འདུག་ཡང་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་རྒྱ་བལ་འབྲུག་གསུམ་གྱི་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ལ། དུས་ནས་དུས་སུ་འཕྲོད་བསྟེན་སློབ་གསོ་དང་ལྷག་པར་ནད་རིགས་སྔོན་འགོག་སོགས་དང་འབྲེལ་བའི་ལས་རིམ་སྣ་མང་ཞིག་སྤེལ་དང་སྤེལ་བཞིན་ཡོད་པ་དང་། ད་ལམ་འཕྲོད་བསྟེན་ལས་ཁུངས་ཀྱི་ནད་རིགས་སྔོན་འགོག་ཚན་པས་གོ་སྒྲིག་འོག་ལ་རྡ་སར་རྟེན་གཞི་བྱས་པའི་བོད་ཀྱི་གཏམ་བརྗོད་ཚན་པ་ནས་གཉན་ནད་རེག་དུག་སྐོར་དང་སེམས་ཁམས་འཕྲོད་བསྟེན་སྐོར། ཆང་རག་གིས་གཟུགས་པོའི་དབང་པོར་སྐྱོན་གཏོང་ཕྱོགས་སོགས་བརྗོད་གཞི་ཁག་གསུམ་གྱི་སྒོ་ནས་གཏམ་བརྗོད་འཁྲབ་སྟོན་ལམ་ནས་འཕྲོད་བསྟེན་བདག་གཅེས་བྱེད་དགོས་པའི་གོ་རྟོགས་སྤེལ་གནང་སོང་། འཕྲོད་བསྟེན་གཏམ་བརྗོད་ཀྱི་ལས་རིམ་འདི་བཞིན་ཁ་སང་གཟའ་ཟླ་བའི་ཉིན་རྒྱབ་བོད་མིའི་སྒྲིག་འཛུགས་ཀྱི་རྡ་ས་གངས་སྐྱིད་ཚོགས་ཁང་གསར་པའི་ནང་སྲི་ཞུ་བ་རྣམས་ལ་གཟིགས་འབུལ་ཞུས་གནང་བ་དང་། སྐབས་དེར་འཕྲོད་བསྟེན་དྲུང་ཆེ་ཆུ་སྐྱེས་གྲགས་ཉི་ཚེ་རྒྱལ་ལགས་ཀྱིས་གསུང་བཤད་གནང་གསལ། དེ་རིང་འཁྲབ་སྟོན་འདི་བརྒྱུད་བྱས་ཏེ་སྲི་ཞུ་བ་རྣམ་པ་ཚོ་སྤྱིར་བཏང་མང་ཚོགས་དང་མ་འདྲ་སྐུ་ཡོན་ཡོད་རེད་ལ། ལྷག་པར་དུ་ནམ་ཞག་རྒྱུན་དུ་སོ་སོའི་འཕྲོད་བསྟེན་ལ་ཡང་ཐུགས་སྣང་མང་ཚོགས་ལས་ཆེ་བ་ཡོད་པ་དེ་ངས་ཡིད་ཆེས་ཞུ་གི་ཡོད་ལ། དེ་རིང་ང་ཚོའི་གཏམ་བརྗོད་འདི་མར་གོ་སྒྲིག་ཞུས་བྱས་གཟིགས་འབུལ་ཞུ་བ་དེ་བརྒྱུད་ནས་ཡང་རྣམ་པ་ཚོ་ལ་ཡང་ཅུང་ཟད་ཀྱི་ཅིག་འཕྲོད་བསྟེན་ཐོག་ལ་ཡང་ཐུགས་ཕན་གསོས་ཡག་གི་རེ་བ་དང་སྦྲགས། དེ་རིང་གི་དེ་ལ་ཡང་གཟིགས་འབུལ་འདི་སྤྲོ་སྣང་ཡོང་ཡག་གི་ངའི་རེ་བ་དང་སྨོན་འདུན་ཞུ་གི་ཡོད། ཐུགས་རྗེ་གནང་། སྙིང་རྗེ་ཁྲག་གོ་གོ་ཤི་ཏུ། བུ་ལ་མིང་ག་རེ་བཏགས་པ་ཨ་མས་དེ། ཨ་མ་ལགས། ལེགས་གྲུབ་ང་གཉིས་ལ་རེ་བ་བྱེད་ས་དེ་བུ་དེ་ལས་མ་ཤི་མེད་དུས། བུ་མིང་ལ་བསྟན་འཛིན་རེ་བ་ཟེར་བཏགས་ཡིན། འཕྲོད་བསྟེན་སློབ་གསོ་དང་འབྲེལ་བའི་གཏམ་བརྗོད་འཁྲབ་སྟོན་འདི་བཞིན་ཉེ་དུས་རྒྱ་གར་དབུས་ཕྱོགས་སུ་འཁེལ་བའི་བོད་མིའི་གཞིས་ཆགས་མན་སྤར་ཕན་བདེ་གླིང་གཞིས་ཆགས་དང་། བན་དྷ་ར་ནོར་རྒྱས་གླིང་། ཨོ་རི་ས་ཕུན་ཚོགས་གླིང་བཅས་གསུམ་ལ་གཟིགས་འབུལ་ཞུས་ཟིན་ཡོད་པ་རེད། བདུན་ཕྲག་འདིའི་གཟའ་མཇུག་ལ་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ཁུལ་བདེ་སྐྱིད་གླིང་དང་མ་སུ་རི་སོ་སོར་གཟིགས་འབུལ་ཞུ་རྒྱུ་དང་། དེ་རྗེས་སྤྱི་ཟླ་8་པའི་ཟླ་མཇུག་ནས་སྤྱི་ཟླ་9་པའི་ཚེས་ཤར་བར་དུ། རྒྱ་གར་བྱང་ཤར་ཁུལ་བསྟན་འཛིན་སྒང་དང་མེའོ་ཆོས་འཕེལ་གླིང་། ཏི་ཛུ་དར་རྒྱས་གླིང་སོ་སོར་གཟིགས་འབུལ་ཞུ་གནང་རྒྱུ་རེད་འདུག་ཡང་འདས་པའི་ཉིན་གྲངས་གསུམ་གྱི་རིང་རྒྱ་གར་བྱང་ཕྱོགས་པན་ཇབ་མངའ་སྡེའི་གྲོང་ཁྱེར་ཨམ་རི་ཚར་དུ་ཁུལ་དེར་རྟེན་གཞི་བྱས་པའི་མ་ཇ་ཧའུ་སི་ཞེས་པའི་གཞུང་འབྲེལ་མིན་པའི་ཚོགས་པ་ཞིག་དང་། རྒྱ་གར་སྒྱུ་རྩལ་སློབ་གཉེར་ཁང་The Indian Academy of Fine Arts གཉིས་ཟུང་འབྲེལ་ཐོག་ཡུལ་གྱར་བའི་སྐོར་དང་འབྲེལ་ནས་བགྲོ་གླེང་ལྷན་ཚོགས་དང་པར་རིས་འགྲེམས་སྟོན་བཅས་གོ་སྒྲིག་གནང་བ་དང་། ལས་རིམ་དེའི་ཐོག་འདི་ག་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་ཡང་མཉམ་ཞུགས་གནང་བ་མ་ཟད། བོད་མིའི་སྒྲིག་འཛུགས་ཀྱི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་དྲུང་ཆེ་ཐུབ་བསྟན་བསམ་འཕེལ་ལགས་བགྲོ་གླེང་ཚོགས་འདུར་ལྷན་ཞུགས་གནང་འདུག་སྐབས་དེར་བོད་ཀྱི་འགྲེམས་སྟོན་ཁང་ནས་ཕ་ཡུལ་ཕྱོགས་སུ་རྒྱང་ཐག་ཞེས་པའི་བརྗོད་གཞི་དང་འབྲེལ། རྒྱ་ནག་གཞུང་གིས་བོད་ས་བཙན་བཟུང་མ་བྱས་གོང་དང་བཙན་བཟུང་བྱས་ཚར་བའི་རྗེས་ཀྱི་གནས་སྟངས་ཁག་གསལ་སྟོན་གནང་འདུག་ཟླ་བ་འདིའི་འགོ་སྟོད་དུ་བོད་མིའི་སྒྲིག་འཛུགས་ཀྱི་རུ་སོག་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་སོག་པོའི་རྒྱལ་ས་ཨུ་ལན་བྷ་ཏར་ནང་གཞུང་འབྲེལ་ཕྱོགས་ཕེབས་གནང་སྟེ། སོག་པོའི་གཞུང་འབྲེལ་མི་སྣ་དང་གྲོས་ཚོགས་འཐུས་མི། སོག་པོའི་ནང་པའི་དབུ་ཁྲིད་ད་ག་ནང་བཞིན་གཞུང་འབྲེལ་མིན་པའི་ཚོགས་སྡེའི་སྐུ་ཚབ་སོགས་དང་མཇལ་འཕྲད་ཞུས་འདུག་ཕྱོགས་མཚུངས་དོན་གཅོད་མཆོག་གིས་ཡུལ་དེའི་རྒྱལ་ཡོངས་བརྙན་འཕྲིན་ལས་ཁང་གི་བཅར་འདྲི་དང་ལེན་དང་། ཁུལ་དེའི་ཤེས་ཡོན་དང་སྤྱི་ཚོགས་བདེ་དོན་བསྟི་གནས་ཁག་སོགས་ལ་འཚམས་གཟིགས་བྱས་གནང་འདུག་སྤྱིར་སོག་པོའི་ཡུལ་དེ་ཨུ་རུ་སུ་དང་རྒྱ་ནག་གཉིས་བར་ཆགས་ཡོད་པ་དང་། སོག་པོ་དེ་མང་གཙོའི་ལམ་ལུགས་ཆགས་པ་ནས་བཟུང་སྟེ་རྒྱལ་ཁབ་ཀྱི་དཔལ་འབྱོར་ཡར་རྒྱས་ཆེད་དུ། རྒྱ་ནག་ལ་བསྟུན་མཁས་ཤུགས་ཆེ་བྱེད་དགོས་ཀྱི་ཡོད་པ་རེད། འོན་ཀྱང་བོད་དང་སོག་པོ་གཉིས་ལོ་རྒྱུས་ཐོག་ནས་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པ་དེ་ད་ལྟ་མུ་མཐུད་གནས་ཡོད་པ་དང་། ད་དུང་བོད་སོག་གི་འབྲེལ་བ་དེ་གཏིང་ཟབ་རུ་གཏོང་ཆེད་དང་། བོད་དོན་རྒྱབ་སྐྱོར་འཚོལ་ཐབས་ཆེད་དུ་ད་ལམ་བོད་མིའི་སྒྲིག་འཛུགས་ཀྱི་དོན་གཅོད་མཆོག་ས་ཁུལ་དུ་ཆེད་ཕེབས་གནང་ཡོད་པ་རེད། གཞན་ཡང་སོག་པོར་གནས་སྡོད་བོད་མི་ཚོ་ཐུག་འཕྲད་གནང་སྟེ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ཁག་ངོ་སྤྲོད་དང་། ཕྱོགས་མཚུངས་གནས་ཡུལ་བོད་མི་ཚོར་འཕྲད་བཞིན་པའི་དཀའ་ངལ་ཁག་གསན་ཞིབ་ཡང་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་གསར་ལས་ཁང་ནས་རྒྱང་སྲིང་ཞུ་བཞིན་ཡོད་པས། ཉིན་རེ་ཉིན་རེ་གནས་ཚུལ་ཁག་གཤམ་ལ་བཀོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད་པས། རྣམ་པ་ཚོས་དེ་དོན་ཡིད་འཇགས་གནང་རོགས་གནང་།